བུ་ལོ་ག་ཚོད། 84། བུ་ལས་ཀ་མང་པོ་བྱེད་ཀྱི་ཡོད་ས་ད་ལྟ། ད་ལྟ་ལས་ཀ་བྱེད་ཀྱི་ཡོད་རེད། ལས་ཀ་བྱེད་མཁན་ཐང་ལ་ཡོང་གི་རེད། བཀྲ་ཤིས་བདེ་ལེགས། པཱ་ལགས་ག་འདྲས་འདུག་ད་གཟུགས་པོ་བརྟན་པོ་ཅིག་རེད་མི་འདུག་བུ་མོ། རྨོ་མོ་ལ་མེད། ནང་མི། རྨོ་མོ་ལ་མེད། རྨོ་མོ་ལ་མེད། པུས་མོ་ག་འདྲས་འདུག་པུས་མོ། པུས་མོ་ག་འདྲས་འདུག་པུས་མོ། པུས་མོ། གཉིས་ཆ་ད་གཟུགས་ག་རོ་རྒྱག་ཁ་རྒྱུ་བཙུགས་ཡོད་པས། ཁ་རྒྱུ་བཙུགས་མེད། རྒྱ་གར་ནས་རང་ད་ས་མེད་དང་། བུད་མེད་རང་། བཀྲ་ཤིས་བདེ་ལེགས། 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 བུ་མོ་ལོ་ག་ཚོད། 78། ཨོ་སུ་ཡ། ཨོ་ཙི་རེད། ཁ་རྒྱུ་དེ་བཞག་ཡོད་པས། ཁ་རྒྱུ་དེ་དང་དེ་རྐང་པ་དེ་མེད་དེ་ཨོ་ཙི་རེད། པུས་མོ་ཡག་པོ་འདུག་བ། བཀྲ་ཤིས་བདེ་ལེགས། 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 ད་རིང་མུ་ཁ་རབ་རེད། ངས་ཁ་སང་ཡོད་རེད་ཡོད་མ་རེད་ཟེར་འདུག་ཟེར་རེད། ད་གཅིག་བྱས་ན་མགོ་བོ་དེ་ཚོ་དེ་བེད་ཡོད་ད་ལས་མགོ་བོ་རང་འཇགས་ལྷག་བཞག་ལ་རྒན་འདིར་རེད། རྒྱལ་པོ་ཟུར་པ་རེད། མ་འོངས་པའི་རྒྱལ་པོ་ཟུར་པ། བཀྲ་ཤིས་བདེ་ལེགས། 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 ཁོང་ང་ཚོ་དེ་སྐུ་པར་ཞུ་ཆོག་དེ་ལེན་པ་རེད་ལ། ཡ་པེ་ཞུ། གསུམ་པ། གསུམ་པ། ཡང་དེ་རེད་ག་ཚོད་རེད། སྐད་རོགས་བྱེད་མ་ཐུབ་ཀྱི་ཀོ་ཀོ་ཞོར་ད། རྩམ་པ་འདི་ག་རེ་རྩམ་པ་རེད། མ་རྒན་རྩམ་པ་རེད། འདི་རེད། ཀོ་ལི་ག་གཞིས་ཆགས་རེད། མ་རྒན་རྩམ་པ། ཞྭ་མོ་དཔེ་ཆ་ཁྱོད་ཚོ་ལབ་ཐོན་ཚར་རེད། བཀྲ་ཤིས་བདེ་ལེགས། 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 ཡང་ག་འདྲ་འདུག་འདི་ངེད་ལ་ག་བ་བསྡད་པས། ག་བ་ཊི་རིཊ་མེན་ཊི་ག་བ་བྱས་པས། མོན་གྷོ་ལ་བསྡད་འགྲོ། མ་སུ་རི། མ་སུ་རི་ལ་བསྡད་ཕྱིན། མ་སུ་རི་ལ་བསྡད་འགྲོ། ཧོམ་སི་རེད། ཧོམ་སི། འཛིན་གྲྭ་ག་ཚོད་བར་བསྡད། འཛིན་གྲྭ་ཡོད་མ་རེད། ང་ནད་པ་རེད། ད་ལྟ་གཟུགས་པོ་སྣང་དག་མི་འདུག་ཨ། སྣང་དག་མི་འདུག་ཁ་ལག་འདུག་ཟ་ཐུབ་ཀྱི་འདུག་ཨ། ཟ་ཐུབ། བདེ་ལེགས། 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 ལོ་ག་ཚོད། མིག་གི་དུས་ཚོད་སྣང་དག་མི་འདུག་ཨ། ཨམ་ཅོག་པུས་མོ། ཨམ་ཅོག་ཡག་པོ་འདུག་པུས་མོ། པུས་མོ་ད་སང་སྡུག་པོ་མི་འདུག་ཨོ་ཡ། ཡག་པོ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོ་ག་ཚོད། 84། 84། གཟུགས་པོ་ཡག་པོ་འདུག་པུས་མོ། པུས་མོ་ག་འདྲ་འདུག་ཨོ་ཁྱེད་རང་ཁྱེད་རང་ཡིན། ཨོ་ཁྱེད་རང་ཁྱེད་རང་ཡིན། ཨོ་ང་ལོ་ལོ་ང་ལོ་ལོ། ཨོ་ང་ཚོ་ད་གཞིས་ཆགས་ཀྱི་ཌིག་ཤ་ན་རི། ཌིག་ཤ་ན་རི། ཨོ་འཆི་མེད་པ་སངས་ལགས། ལགས་ལགས། ད་དཔེ་རེད། རྡོ་ཚུགས་ག་བ་ཡོད་མེད་དང་ཚང་མ་གསུང་ཡ་ཡོད་རེད། ལགས། Google Map། Google Map། ད་འདི་སུ་ཇེ་ད་འདི་སུ་ད་ཇེ་ད་འདི་སུ། གསེར་གྱི་མེ་ཏོག་ལེབ་མོ་དེ་ལ་གཡུ་རལ་ལེབ་མོ་ཁེ་ཁེ། ཨ་རྒྱ་མེ་ཏོག་ད་རྒྱ་མེ་ཏོག་ད་ལ་གྲོ་པ་ཤི་ཤི། ཞུ་ར་ཡ་ལ་ཡོད་ལ་ཟླ་བ་པ་སངས་ཁེ་ཁེ། ཁེ་ཆོག་པ་ཡེ་ལ་སེ་ཆ་ལ་ཕེ་བ་ན། འདིར་སེ་ལ་ལ་བ། འདི་རྒྱལ་མོ་ཁྱེད་རང་རེད། རྒྱལ་མོ་ཞེས་འདི་ཡག་པོ་མ་སྦྱངས་བྱས་དབུ་ཆེ་རོགས་ཆེ་རོགས་བྱེད་ཀྱི་འདུག་ཁོ་རང་། སྐྱིད་རོང་གཞས་རེད་པ། ཨ་མ་ལགས་མེད་ན་ཆེ་ས་རེད་ད། ཞེ་པའི་ཨ་མ་ལགས་མེད་ན་ཆེ་ས་རེད་ད་ལ། ད་ཕེབས། ཡག་པོ་འདུག་བ། ཡག་པོ་འདུག་བ། ནང་ན་མི་འདུག་བ། ཁ་རྒྱུད་བཙུགས་མི་འདུག་སྒོར་གཞས་འཁྲབ་ནས་འཁྲབ་ཆོག་ཡ་དེ་དུས་ལ་བཞག་ལ་སྐུ་པར་རྒྱག་སྐུ་པར། གུར་ཕོ་ཏོ་དུས་ལ་བཞུགས་དང་། 92། 92། ཨོ་རྒན་ཤོས་རེད། 94། 94་རེད། ཡ་ཡ་དེ་དུས་ལ་བཞུགས། ཨ་ད་ཡ། དུས་དེ། ཡ་ཞིམ་པོ་འདུག་རེད། ཡ་ཡ་ཡ་བཞུགས་བཞུགས་ཁོང་བཞུགས་བཞུགས། ཁོ་མོ་ལོ་ག་ཚོད། བུ་འདི་ལོ་ག་ཚོད་རེད། ད་འདི་དག་རེད། དེ་ལས་དགུ་པ་ཡོད་རེད་བ། བཅུ་པ་འདི་ཡོད་རེད། འདི་འདྲ་བོ་བོད་རང་འདི་རེད་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་ལ་གོ་ཤུགས་ཡག་པོ་འདུག་ཨ། ང་གཉིས་ཙུ་ཆུང་གཅིག་པ་བཟོས་རེད། འགྲིག་འགྲིག་ནི་ཡོང་མ་ཟེར། པཱ་ལགས་དགུང་ལོ་ག་ཚོད། 79། 79། ཨོ་ཙི་གཞོན་པ་གཞོན་གཞོན་ད་དེང་སང་80 90་དེ་རེད་མ་འོ་དོ། པུས་མོ་ན་ན་མི་འདུག་བཀྲ་ཤིས་བདེ་ལེགས། བུ་ཆུང་བཀྲ་ཤིས་བདེ་ལེགས། ཨུ་ཐུག་ཅིག་ཡ། ཨོ་ཡ། ང་འགྲོ་ལབ་གོ་མ་རེད་ད། ངས་ཁྱེད་གོ་ལབ་གོ་མ་རེད། བཀྲ་ཤིས་བདེ་ལེགས། སྣང་དག་ཡོད་ས་མ་རེད། ཆུང་ཆུང་སྒང་ལས་ཀ་མང་པོ་བྱས་ཡོད་ས་རེད། ལས་ཀ་མང་པོ་བྱས་པས་ཆུང་ཆུང་སྒང་། བཀྲ་ཤིས་བདེ་ལེགས། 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 དུས་དུས་བཀྲ་ཤིས་བདེ་ལེགས། གཟུགས་པོ་ཡག་པོ་ཡོད་པ། བདེ་ཆེ་ཆོས་གཟུགས་པོ་དེ་རེད་ད། བཀྲ་ཤིས་བདེ་ལེགས། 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 བུ་ཆུང་། བཀྲ་ཤིས་བདེ་ལེགས། སློབ་གྲྭ་འགྲོ་གི་ཡོད་པས། འགྲོ་གི་ཡོད། བཀྲ་ཤིས་བདེ་ལེགས། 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 འདི་ག་ཚོད་རེད། སྐད་ཅིག་ཆུང་ང་། ད་ད། བཀྲ་ཤིས་བདེ་ལེགས། གཉིས་དེ་འདྲ་ག་ཚོད་རེད། གཉིས་པ། གཉིས་པ། གསུམ་པ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རང་། ཡ་ཡུ། 89། རེད། 89། 89། ང་གཉིས་ལོ་གཅིག་གི་ང་ཁྱེར། ཁོ་ཆུང་བ། ཡ་ད་ང་ཚོ་བེག་ཆ་བོ། གཞན་པའི་ཐབས་ཤེས་མི་འདུག་ཨ་མ་ག་ལེ་རྐུ་མ་ཤོར་རེད་ག་རེ་དེ་རྗེས་ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་བྱས་ནི། ཨ་མ་བར་དུ་སྐུ་ཁམས་བཟང་རེད་ནང་ན་རེད། དངོས་གནས་རེད་འདུག་ཨ་མ། གཟུགས་པོ་ཐང་པོ་ཡོད་པ་ཚང་མ་གནང་ན་མེད་ཐང་པོ་ཡོད། ཨོ་ལགས་སོ། ཡ་ཁྱོད་ལ་གའི་གྲོང་གྲོང་དེ་ཞུ་གི་ཡོད། ལའང་གྲོང་དེ་ཡིན། སྔོན་མ་ནས་ཚོགས་སྟངས་ད་ག་རང་རེད་པས། མ་རེད་ལ་སྔ་མ་ང་རྫོགས་ཆེན་དགོན་པ་དེ་གོ་རེད། ཨ་ནི་གཞུག་ལ་དེ་ལྟ་ཞུས་ནས་འདི་ལ་ར་རེད། ལའང་། ཡ་ཡ་ཞིང་ཁ་བཏབ་གི་ཡོད་པས། ལའང་། ད་ད་ལོ་ད་ཟླ་ཉིན་ད་ད་ལོ་བཏབ་ཡིན་ཙང་། ཁོང་ལོ་ག་ཚོད། 83་82་ལ་རོ། ནང་ན་མི་འདུག་གཟུགས་པོ། ནང་ན་ཁྱོན་མེད་ཟེར། བཀྲ་ཤིས་བདེ་ལེགས། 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 ཁྱེད་ཚོ་ག་རེ་བུ་མོ་མང་ཡོད་ས་རེད། ནའོ་ཁོ་ན་ནི་དེ་པེ། བུ་མོ་མང་ཡོད། ཁ་ཆེ་ས། ཁ་ཆེ་ས། བཀྲ་ཤིས་བདེ་ལེགས། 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 ཁྱོད་དེ་ག་ནས། བཀྲ་ཤིས་བདེ་ལེགས། ཡང་ལབ་རེ་ཐོན་སོང་། ཇི་འདྲ་ག་ཚོད་ཐོན། ད་ལྟ་ཀོ་ལེཇ་འགྲོ་གོ་རོགས། ཀོ་ལེཇ་དང་བིའུ་ཊི་ཤན་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས། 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 ད་ཕོ་གསར་ཁྱེད་ཚོ་རེད་ད། རང་བདེན་གྱི་ཕོ་གསར། ཁྱེད་ཚོ་ལོ་ལར་ཐོན་ཚར་བ། ཨོ་ལེ་ཡང་ཞུ་གི་ཡོད། མ་བྱན། ཀོ་ལེཇ་ཐོན་མེད་སོང་། རྒན་པའི་ཕོ་གསར་བཟོ་ཉེ་ཡ་གྲ་སྒྲིག་ངས་ཕ་ནི་ལོ་ཐེངས་འདི། བུ་མོ་འདི་ཏོག་ཙམ་ཁག་པོ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡིན་རིང་ཐུང་གཅིག་པ་གཅིག་པ་འདྲ་རེད། ཡིན་སྐེམ་ན་ནི་རིང་ཤོས་དེ་ཡིན་ཟེར་རོ། རིང་ཤོས་རེད་དོ། རིང་ཤོས། ཡག་པོ་འདུག་སུ་བྱོས་པ། ཁོ་ཚང་མ་ལ་ཞོག་ཏེས་ཆེས་ཆེས་སྐྱེས་འདུག་ཁོ་ཚོ་འདི་པུས་མོ་གང་ལྗིད་ཁོག་ཐེ་བ་ལས་ཡོང་བ། ཨ་མ་འོ་དུ་བ་ན་ལམ་འདུག་ཨོ་སུ་སུ་ཕེབས་སུ་སུ། གཉིས་ཆབ་ཆུང་མ་ར། འདི་ཆུང་ང་རེད། འདི་ཆུང་ང་བྱེད། འདི་རྒན་པ་བྱེད། ཨོ་ཡ། གཟུགས་པོ་ཐང་ན་མི་འདུག་བཀྲ་ཤིས་བདེ་ལེགས། ད་འདི་ལ་ག་ཚོད་རེད། གསུམ་པ། གཉིས་པ། དང་པོ། ཀེ་ཇི། བཀྲ་ཤིས་བདེ་ལེགས། ལོ་ག་ཚོད། གཟུགས་པོ་འོ་བརྗོད་པ། མ་རྒྱབ་ཚུལ་ཟེར་བས་ད། བཀྲ་ཤིས་བདེ་ལེགས། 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 ད་ཡང་ཁྱེད་ཚོ་མང་པོ་ཞུ་ང་མི་བཟོ་དེ་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 18ཟིན་ཚར་བ། གཟུགས་པོ་ཡག་པོ་ཡོད་པ། ད་ཁྱེད་ཚོ་ལོ་ཆུང་བ་ཚོ་རེད། དེ་མོ་ས་དེ་ག་དེ། མི་མང་ནས་རྒན་ཤོས་བྱས་པས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ག་དུས་ནས་ཆགས་སོང་ནས། ལོ་15ཞིག་འགྲོ་བ་རེད། ད་ལྟ་འདུག་དཀའ་ནས་སྐྱོན་མི་འདུག་བ། སྐད་ཆ་མང་པོ་བཤད་ན་ཡང་སྐྱོན་མི་འདུག་བ། ཆང་རེད་མི་འདུག་ཆང་རེད་པས། ཆང་ཡིན་ཡིན་ཟེར་སླ་པོ་ཞིག་འདུག་སླ་པོ་ཟེར་ཤག་ད། ཨ་མ་བདེ་པོ་ཡིན་པ། མིག་རེད་འདུག་མིག་གསར་བཅོས་བྱས་འདུག་དང་པོ་ངས་སློབ་ཆུང་ཁ་པར་ནང་སྐད་བཤད། ཕོ་གསར་ཚོགས་པ་རེད། ཚོགས་པ་འདྲ་པོ་ཡོད་མ་རེད། ཚོགས་པ་ཡོད་རེད། ཕོ་གསར་གཙང་མ་ཡིན། ཕོ་གསར་ཚོགས་པ། ད་རྒན་པ་ཚོ་མཐོང་ཡ་མི་འདུག་བ་ཞིག་ར། རྒན་པ་ཚོ་ད་ཁོང་ལ་དེ་རྐང་པ་བདེ་པོ་ཡོད་མ་རེད་ཡ་གི། བཀྲ་ཤིས་བདེ་ལེགས། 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 ཤུ་ནི་འདི་སྐད་དྲུག་པའི་ཤུ་ནི། བཀྲ་ཤིས་བདེ་ལེགས། ཡ་ད་ཁ་བརྒྱུད་བཙུགས་དགོས་ཚང་མ་བསྡད་ཡོད་པས། ཨོ་བསྡད་ཤོད་ད། ཡ་ཡ། བཀྲ་ཤིས་བདེ་ལེགས། ད་རྨོ་མོ་ལོ་ག་ཚོད་རེད། 83། ཨོ་ད་ར་ཤོག་ད་ར་ཤོག་ཨོ་ཐུགས་རྗེ་ཆེ་ལགས། བདེ་ལེགས། བདེ་ལེགས། ཁོ་མི་སློབ་གྲྭ་རེད་པ་འདི་ན། འཛིན་གྲྭ་ག་ཚོད་ག་ཚོད་རེད། ང་འཛིན་གྲྭ་དྲུག་པ། ང་འཛིན་གྲྭ་ལྔ་པ། ང་ག་ཚོད་རེད་ད། ཨོ་ད་དེ་མཐོང་གི། ཨོ་ད་ནང་ན་མི་འདུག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 ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཨེལ་གྲོང་སྡེ། ལོ་ཆུང་ཆུང་མང་པོ་འདུག་བཀྲ་ཤིས་བདེ་ལེགས། ལོ་ག་ཚོད་ལས་སོ། ད་ནི་ཁ་བརྒྱུད་བཙུགས་དགོས་མི་འདུག་ཨ་དེ་རེད་དངོས་གནས། ཁ་ལག་ཡག་པོ་ཟ་ཐུབ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 བདེ་པོ་ཡིན་པ། བཀྲ་ཤིས་བདེ་ལེགས། ཨེ་ལ་ཕོ་གསར་མོ་གསར་མང་པོ་འདུག་ད། བཀྲ་ཤིས་བདེ་ལེགས། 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 ཡ། ཨེ་ལ་འགྲོ་བ་ཉིད་ལ་སོང་ད་ནི་ཧ་འགྲོ་བ་ཉིད། གཟུགས་པོ་ཡག་པོ་ཡོད་པས། སྐུ་དྲིན་ཆེ་ཞུ་ཡ་ཡིན། ཉི་མ་གཞས་ཞབས་བྲོ་འཁྲབ་པའི་མང་དྲགས་ཡིན། བདེ་པོ་ཡིན་པས། བདེ་པོ། ལོ་རྒན་པ་དྲན་ག་ན་འདི་ག་ཡོད་ད། ད་ལྟའི་གཞོན་ནུ་རེད་ད། ད་ལྟའི་གཞོན་ནུ། པུས་མོ་འདུག་ག་འདྲ་འདུག་པུས་མོ། ཡ་གྲྭ་ཆས་གོན་ཚར་འདུག་ག་དུས་ནས་རྒྱན་འཇོག་བྱས། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དངོས་སུ་བཏང་བ་དང་ནི། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་འདི་གར་གྲོང་སྡེ་ཨེལ་གྱི་ གྲོང་སྡེ་ལ་ཕེབས་པའི་གྲོང་སྡེ་མི་མང་རྣམ་པ་གི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ནི་གྲོང་སྡེ་ཡིན་ན་བས་གྲོང་སྡེ་མི་འབོར་གཞིར་བཟུང་གི་མི་འབོར་མི་153ཡོད། ནི་ཕོ་79བྱས་མོ་74། གཉིས་འདས་གྲོངས་ཕྱིན་སོང་། ཡང་ཁྲིམས་དང་སྒྲིག་གཞི་བསྟུན་ནས་བྱེད་དགོས་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་འགལ་ནས་ཀོ་ལི་གྷལ་མི་མང་གི་ལས་ཀ་བྱས་ཟེར་ལབ་པ་ཡིན་ན། ཁྱོད་ཚོ་ང་ཉོ་ཆ་ཟས་བཅུག་ཡ་བྱེད་ཀྱི་ཡོད་རེད། འདི་ཡོང་ཡ་ཡོད་མ་རེད། ཁྲིམས་དང་མཐུན་པ་ག་རེ་ཡིན་པ་ཡིན་ནའི་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་ནས། འདིའི་སྒང་ལ་གཙོ་བོ་མི་ཁོ་རང་གི་དེ་མུ་མཐུད་ནས་གནས་འདོད་པ་ཅིག་དགོས་རེད་བ། ལོ་གཅིག་རིང་ལ་ཁོ་རང་འདི་བྱེད་ཀྱི་ཡིན་ཟེར་གྱི་འདུག་འདི་ང་ཚོ་རྗེས་ལ་ཡང་དམ་ས་ཡར་ཕྱིན་ད་ལྟ་སྤྱི་ཟླ་8པའི་ཟླ་27བར་དུ་དུས་ཚོད་ཡོད་རེད། བདུན་པའི་གི་ཟླ་བ་11གི་ཞིག་ཡོད་རེད། ཡང་འདི་འདི་འགྲོ་སྟངས་འདི་ཡང་ཟླ་བ་11་11བྱས་ཡང་ཉིན་བདུན་ཕྲག་གཅིག་རེ་ཅིག་སྟོང་པ་བཞག་ཡང་གཅིག་བྱས་ཡ་ཅིག་ཡོད། ད་འདི་ཉོག་ཐོག་ཤོར་ད་འདི་ཁྱད་པར་ཞིག་ད་ཁྱད་མི་འདུག་